དྲ་གྲོགས་རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་བ་དང་། དེ་ནས་དེ་རིང་གི་བརྙན་ཐུང་དེ་ནང་ལ་ངས་ད་ལྟ་དེ་ལ་ཨམ་ཅོག་ཉན་ས་ཞིག་ཐོན་འདུག་ད། འོ་དེ་སྐོར་ཞིག་ཞུ་ན་དྲན་སོང་། ད་ལྟ་དེ་གི་ཀམ་པ་ནི་ད་བཟོ་གྲྭ་ལབ་དགོས་རེད། དེ་གི་མིང་དེ་ལ་ཝིང་སི་ལབ་ཀྱི་འདུག་འོ་དེ་གི་ད་ལྟ་སྤྱིར་བཏང་ཅ་ལག་མང་པོ་ཅིག་ད་ལྟ་ཁོ་གི་ལེབ་ཊོབ་ཡོད་ཡིན་ས་རེད། ད་ག་ནང་བཞིན་གྱི་ཨམ་ཅོག་ཉན་ས་འདྲ་བོ་དེ་འདྲ་དང་དེ་འདྲ་མང་པོ་ཡོད་ཡིན་ས་རེད། ད་ལྟ་དེ་ཚོ་ཡིན་ན་ཨེ་མ་ཛོན་སྒང་ལ་བཙོང་དང་བཙོང་བཞིན་པ་རེད་ཤག་དེ་ལ་ཅིག་འདུག་དེ་ཝིང་སི། ད་དེ་འདྲ་ཡུ་ཊུབ་པར་དེ་འདྲ་དང་ད་རྒྱ་གར་ནང་གི་དེ་འདྲའི་མང་པོ་ཅིག་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་བཟོ་གྲྭ་དེ་གི་ཅ་ལག་བཙོང་ཚར་བའི་གཞུག་གུ་ལ་ད་ལྟ་ནི་རྗེས་ལ་ཁོ་གི་ད་འཕྲོ་བརླག་འགྲོ་བ་དང་དེ་འདྲ་བྱུང་སོང་ན་ཡང་མགྱོགས་ང་ཚོ་གི་བཟོ་བཅོས་བྱེད་ཡ་ལ་སོགས་པ་དེ་འདྲ་བྱོས་ར། འོ་དེ་གི་ཁྱོན་ནས་བྱེད་རོགས་བྱེད་ཀྱི་མི་འདུག་ད་ཁོ་ཚོ་མང་པོ་ཅིག་དོགས་པ་བྱས་ན་ད་ཕལ་ཆེར་བཟོ་གྲྭ་སྒོ་བརྒྱབ་ཚར་ཡིན་ས་རེད། དེ་ཡིན་དུས་ད་ལྟ་ད་ཁོ་རང་ཚོ་གི་བཟོ་གྲྭ་རང་གི་ད་ལྟ་སྤྲད་བཞག་མགྱོགས་ཀྱི་ད་ལྟ་ད། དེ་འདྲ་ཡ་བཟོ་མཁན་དེ་འདྲ་ཚང་མ་ལ་འབྲེལ་བ་ག་རེ་བྱས་པ་ཡིན་ན་ཁ་ཤས་ཁ་པར་དེ་རྦད་ཁ་ཅིག་ཡིན་རྒྱུ་འདྲ་བོ་དང་ཁ་ཤས་ལན་བྱེད་མཁན་མེད་རྒྱུ་འདྲ་བོ་དེ་འདྲ་ཨ་ནི་འདྲ་མི་འདྲ་མང་པོ་བརྗོད་ཡིན་ས་རེད། དེ་འདྲ་ཡིན་དུས་ཨ་ནི་ད་དྲ་གྲོགས་རྣམ་པ་ཚང་མ་གིས་ད་བཟོ་གྲྭ་དེ་གི་གློག་ཀླད་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཨམ་ཅོག་ཉན་ས་དང་དེ་འདྲ་ག་རེ་ཡིན་ན་ཨ་ནི་འོ་མ་ཉོ་རོགས་གནང་། ཨ་ནི་ཉོ་བ་ལ་གཟབ་གཟབ་བྱེད་རོགས་གྱིས། གལ་སྲིད་ཉོ་ཚར་བ་ཡིན་ན། ཨ་ནི་དེ་ཁོ་རང་ཚོ་བཟོ་གྲྭ་རང་འགྲོ་ནས་ད་ང་ཚོ་ཝེ་རན་ཊི་ཟེར་གི་ཡོད། དེ་གའི་ཚུར་རག་ཡ་འདྲ་བོ་དེ་འདྲ་ཕལ་ཆེར་ད་ལྟའི་ཆར་དེ་མེད་ཡིན་ས་རེད། འོ་དེ་ཡིན་དུས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན།